གལ་སྲིད་མི་ཞིག་གིས་ང་དཀོན་མཆོག་གསུམ་ལ་དད་པ་མེད་ཟེར་ན། མི་མང་པོ་ཅིག་ཧ་ལས་འདུག་ཅིག་ཨ་ཙི། མི་དེ་གིས་དཀོན་མཆོག་གསུམ་ལ་དད་པ་མེད་ཟེར་གྱི་འདུག་ད་ལབ་ཀྱི་ཡོད་རེད། ཡིན་ན་མི་དེ་གིས་ནི་ཁ་ཚུར་ལ་འཁོར་ནས་ཁྱེད་རང་ལ་སྐད་ཆ་ཞིག་དྲིས་ནས། ཁྱེད་རང་དཀོན་མཆོག་གསུམ་ལ་དད་པ་ཡོད་དམ་མེད། ཁྱེད་རང་དད་པ་བཞག་ས་དཀོན་མཆོག་གསུམ་དེ་ག་འདྲ་ཅིག་རེད་ཟེར་ནས་ནི་སྐད་ཆ་དྲི་དུས་སྐབས་སུ། ཡང་ཁོ་རང་ལ་ལན་སྤྲད་མེད་པ་མང་པོ་ཅིག་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་ད་རེས་ཚིག་ཉུང་ལ། གོ་བདེ་ལ། གནད་བསྡུས་པ། ནི་དཀོན་མཆོག་གསུམ་ཟེར་ཡ་དེ་ག་འདྲ་ཅིག་ཡིན་མིན་དང་། དེ་ལ་དད་པ་ཡོད་ན། ཡོད་སྟངས་ག་འདྲ་ཅིག་བཟོ་དགོས་མིན་དེ་ལ་ནི་ཁ་བརྡ་བྱེད། དཀོན་མཆོག་གསུམ་ག་རེ་རེད། སངས་རྒྱས། ཆོས། དགེ་འདུན་གསུམ་ལ་ནི་དཀོན་མཆོག་གསུམ་ཟེར་གི་རེད། འོ་ན་ག་འདྲ་པ་ཅིག་ལ་ནི་སངས་རྒྱས་ཟེར་གི་རེད། ག་འདྲ་པ་ཅིག་ལ་ཆོས་ཟེར་གི་རེད། ག་འདྲ་པ་ཅིག་ལ་དགེ་འདུན་ཟེར་གི་རེད་ཟེར་ན། འདི་ང་རང་ཚོ་ཚང་མ་གིས་འདོན་ཤེས་པའི་གི་ཚིག་གཅིག་གི་ཐོག་ནས་ནི་གོ་བ་ལེན་ན། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱབས་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་གསོལ་བ་འདེབས་ཟེར་གི་འདུག་བ། ཚིག་འདི་གི་ནང་ནས་ནི་གོ་བ་སྟབས་བདེ་མོ་གནད་བསྡུས་པ་ཅིག་ལེན་ཆོག་གི་རེད། དེ་ག་འདྲ་རེད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་ཟེར་ན། ང་ཚོ་སེམས་ཅན་ཐམས་ཅད་ལ་ཕན་དང་བདེ་བའི་གི་ལམ་སྟོན་ཐུབ་མཁན་དགེ་རྒན་ཡག་ཤོས་དེ་སངས་རྒྱས་རེད། སངས་རྒྱས་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། སྐྱོན་རྩ་བ་ནས་མེད་པ། ཡོན་ཏན་ཐམས་ཅད་ཚང་བ། དེ་འདྲ་ཞིག་རེད་ཟེར་དགོས། དེ་ནང་བཞིན་གྱི་སྐྱབས་པ་བླ་མེད་དམ་ཆོས་རིན་པོ་ཆེ་ཟེར་ན། སེམས་ཅན་ཐམས་ཅད་སྐྱེ་བ་ནས་ཚེ་རབས་ཐམས་ཅད་དཀའ་ངལ་དང་སྡུག་བསྔལ་ལས་སྐྱབས་ཐུབ་མཁན་ཡང་དག་པ་དེ་ནི་ཆོས་རེད། ཆོས་ཟེར་ཡ་དེ་གནོད་པའི་གི་ལས་མ་ཡིན་པ། ཕན་པའི་གི་ལས་ཀ་བྱ་བ་ཡིན་པས། མདོར་ན་ཁྲིམས་མཐུན་ལུགས་མཐུན་གྱི་ལས་ཀ་བྱ་བ་བཟང་པོ་ཅིག་ལ་ཆོས་ཟེར་གི་རེད། དགེ་འདུན་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྤྱི་ཚོགས་འདི་གི་ཐོག་ཏུ་ལ་ཡ་རབས་སྤྱོད་བཟང་གི་མིག་དཔེ་འདྲེན་ཐུབ་མཁན། མི་ཡིན་ལུགས་ཚུལ་དང་ལྡན་པ་འདི་ལ་དགེ་འདུན་ཟེར་གི་རེད། དཀོན་མཆོག་གསུམ་དེ་འདྲ་ཞིག་ཡིན་པ་ཧ་གོ་བའི་ཐོག་ནས་ང་རང་ཚོ་གིས་ནི་དེ་ལ་དད་པ་ཡོད་ན་ག་འདྲ་བྱེད་དགོས་རེད། སངས་རྒྱས་ཀྱི་ཞལ་ལ་ཉན་དགོས་རེད། སངས་རྒྱས་ཀྱིས་ག་རེ་གསུངས་འདུག་མི་ཡ་རབས་ཅིག་བྱེད་ཤོག་མི་ཡ་རབས་ཅིག་བྱེད་མ་ཐུབ་ན་མི་མ་རབས་ཅིག་མ་བྱེད་གསུངས་འདུག་བ། ང་ཚོ་སངས་རྒྱས་ཀྱི་ཁ་ལ་ཉན་དགོས་རེད། ཞལ་ལ་ཉན་དགོས་རེད། ཆོས་ལ་སྐྱབས་སུ་འགྲོ་ན་ག་འདྲ་བཟོ་དགོས་རེད་ཟེར་ན། ང་རང་ཚོ་ཁྲིམས་མཐུན་ལུགས་མཐུན་ཡ་རབས་ཚུལ་མཐུན་གྱི་ལས་ཀ་བྱ་བ་དེ་གང་ཐུབ་ཐུབ་ཀྱིས་སྒྲུབ་དགོས་ཀྱི་རེད། དགེ་འདུན་ལ་སྐྱབས་སུ་འགྲོ་ན་ག་འདྲ་འགྲོ་དགོས་རེད་ཟེར་ན། མི་ཡ་རབས་ཚུལ་མཐུན་ཁ་མིག་ཡར་ལྟ་བཟོ་ས་དེ་ལ་ནི་བརྩི་བཀུར་དང་ནི་མིག་དཔེ་ལྟ་དགོས་རེད། དེ་འདྲ་བྱས་པ་ཡིན་ན་དཀོན་མཆོག་གསུམ་ང་ཚོ་ལ་ཕན་ཐོགས་ཀྱི་རེད། མ་གཏོགས་ང་རང་ཚོ་ནི་དཀོན་མཆོག་གསུམ་ཟེར་ཡ་དེ་ནི་ཐག་རིང་པོ་ཞིག་ལ་རྩ་ཆེན་པོ་བྱིན་རླབས་ཆེན་པོ་ཅིག་ཡོད་རེད་བསམ་ནས་དང་། ནི་དེ་ལ་ནི་སྐྱབས་སུ་མཆི་ཕྱག་འཚལ་ལོ་གསོལ་བ་འདེབས་ཟེར་བ་ཙམ་ཞིག་གིས་དཀོན་མཆོག་གསུམ་གྱིས་ང་ཚོ་ལ་ནི་ཕན་ཐོགས་ཐུབ་ཀྱི་མ་རེད། དཔེ་ཆ་བཞག་ན་སྨན་པ་ཞིག་གིས་ནད་པ་ལ་ཕན་ཐོགས་ཐུབ་ཀྱི་རེད་དམ་མ་རེད་ཟེར་ན། སྨན་པ་གིས་ཟེར་བ་ནང་བཞིན་གྱི་ནད་པ་གིས་ལག་ལེན་བཏང་ན། སྨན་པ་གིས་ནད་པ་ལ་ཕན་ཐོགས་ཐུབ་ཀྱི་རེད། གལ་སྲིད་ནད་པ་གིས་སྨན་པ་ཁ་ལ་ཉན་རོགས་མ་བྱས་ན། སྨན་པ་མཁས་པ་ཡིན་ན་ཡང་ནད་པ་ལ་ཕན་ཐོགས་ཀྱི་མ་རེད། དེ་ནང་བཞིན་གྱི་དཀོན་མཆོག་གསུམ་རྩ་ཆེན་པོ་དང་། གལ་འགངས་ཆེན་པོ་ཡིན་ན་ཡང་ང་རང་ཚོ་གིས་ནི་དཀོན་མཆོག་གསུམ་ག་འདྲ་ཅིག་ཡིན་མིན་ཧ་མ་གོ་བ་དང་། དེ་ལ་སྐྱབས་སུ་འགྲོ་སྟངས་མ་ཤེས་ན། དཀོན་མཆོག་གསུམ་ང་ཚོ་ལ་ཕན་ཐོགས་ཀྱི་མ་རེད། དེ་ག་དོན་དག་གཅིག་རེད། དེ་ནས་འདི་སྐབས་སུ་རྗེས་མ། ང་ཚོ་མི་གཞན་དག་ལ་ཁ་བཏང་ཡ་དང་། མི་ལ་མཐོང་ཆུང་མ་བྱས་པའི་སྔོན་ལ། རང་དཀོན་མཆོག་གསུམ་ལ་དད་པ་ཡོད་མཁན་ཞིག་ཡིན་ན། དད་པ་བཞག་ས་གི་དཀོན་མཆོག་གསུམ་དེ་ག་འདྲ་ཅིག་ཡིན་མིན་དང་། དེ་ལ་དད་པ་བཞག་སྟངས་ག་འདྲ་ཅིག་ཡིན་མིན། སློབ་སྦྱོང་ཡག་པོ་ཅིག་བཟོས་ནས་རང་གི་འཚོ་བའི་གི་ནང་ཆ་ཉི་མ་རེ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 ་ནས་དཀོན་མཆོག་གསུམ་དེ་བེད་སྤྱོད་ཡག་པོ་ཅིག་བཏང་ཤེས་ན། ཏན་ཏན་ནས་ནི་དཀོན་མཆོག་གསུམ་གྱིས་ང་ཚོ་ལ་དངོས་གནས་དྲང་གནས་ཕྱི་གི་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ནས་ཡིན་ན་འདྲ། རི་དྭགས་གཅེས་ཉར་གྱི་ཐོག་ནས་ཡིན་ན་འདྲ། སྤྱི་ཚོགས་བདེ་འཇགས་ཀྱི་ཐོག་ནས་ཡིན་ན་འདྲ། ཁྱིམ་ཚང་འཆམ་མཐུན་གྱི་ཐོག་ནས་ཡིན་ན་འདྲ། ཚང་མ་ལ་ཕན་ཐོགས་ཀྱི་རེད། ཨ་ནི་ང་རང་ཚོ་གིས་ཨ་ནི་ཅིག་གོ་བ་ཡག་པོ་ཅིག་ལེན་མ་ཐུབ་ན་ནི། སྐྱབས་སུ་ཡག་པོ་ཅིག་འགྲོ་མ་ཤེས་ན་ནི། དཀོན་མཆོག་གསུམ་གྱིས་ང་ཚོ་ལ་ནི་ཕན་དེ་ཙམ་ཅིག་ཐོགས་ཐུབ་མ་རེད། དེ་ནས་འདི་སྐབས་སུ་ཚང་མ་གིས་སྐད་ཆ་ཉུང་ཉུང་། གནད་བསྡུས་པ་གོ་སླ་མོ་འདི་ལ་སློབ་སྦྱོང་ཅིག་མཉམ་དུ་བྱེད་རོགས་ཟེར། བཀའ་དྲིན་ཆེ། 抖音。